རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐའེ་ཝན་གྱི་རྫས་སྦྱོར་རིག་པའི་ཚན་རིག་པ་གྲགས་ཅན་ལི་ཡོན་ཚེ་རྣམ་གཉིས་ཨ་རིའི་རྒྱལ་ཡོངས་ཚན་རིག་ཚོགས་ཆེན་ཐོག་གསུང་བཤད་གནང་རྒྱུར། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་དགག་བྱ་བྱས་པར། གཞིས་ཡུལ་འདྲ་མིན་ཐོག་ནོ་བེལ་བྱ་དགའ་བཞེས་པ་པོ་100་ལྷག་གིས་རྒྱ་ནག་གཞུང་གི་ཐུབ་ཚོད་ཀྱི་བྱ་སྤྱོད་འགོག་ཐབས་སུ་ངོ་རྒོལ་གྱི་བསྒྲགས་གཏམ་ལ་མཚན་རྟགས་བསྐྱོན་ཡོད་པ་རེད། ནོ་བེལ་བྱ་དགའ་བཞེས་པ་པོ་དེ་དག་གིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་ལ། རྒྱ་ནག་གཞུང་གིས་རྒྱ་ནག་གི་ཕྱི་ལོགས་སུ་གཉེར་བའི་ཚོགས་འདུ་ཞིག་ཀྱང་བཀག་འགོག་བྱེད་ཐབས་བྱས་པ་འདི་ནི་ཚད་ལས་བརྒལ་བའི་བག་མེད་ཀྱི་སྤྱོད་ཚུལ་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ནི། རྒྱུན་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་དབྱིན་སྐད་གསུང་སྒྱུར་ཞབས་ཞུ་གནང་བཞིན་ཡོད་པ་མ་ཟད། བྱམས་བརྩེ་ལྟེ་གནས་ཁང་གི་གཙོ་འཛིན་དང་། སེམས་དང་སྲོག་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་ཡིན་པ་རེད། ཁོང་གིས་ནོ་བེལ་བྱ་དགའ་བཞེས་པ་པོ་དེ་དག་གིས་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་འདི་ནི། དོན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩེ་ཕུད་ཀྱི་མཁས་པའི་ངོས་འཛིན་ཞུ་བའི་ཐོག་ནས་རྒྱབ་སྐྱོར་ཞུས་པ་ཞིག་མཚོན་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ཁོ་རང་ཚོ་གིས་དཔེར་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་མཐོང་ཞེ་པོ་ཞུ་དགོས་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ཚན་རིག་པ་དང་མང་པོ་ཅིག་ལ་ཡ་འཛམ་གླིང་སྤྱིའི་བདེ་དོན་ཐོག་ལ་ཡ་བསམ་བློ་བཏང་སྟངས་དང་། ཅིག་ལྟ་བ་འཁྱེར་སྟངས་དང་། ཨ་ནི་ཅིག་བྱ་སྤྱོད་སྤེལ་སྟངས་དང་དེ་ཚོའི་ཐོག་ལ་ཡ་ཐུགས་ཁུར་ཆེན་པོ་བཞེས་བྱས། བཀའ་རྩོམ་གནང་ཡོད་རེད། གསུང་བཤད་གནང་ཡོད་རེད། བགྲོ་གླེང་གནང་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་སེམས་དང་སྲོག་གི་ཚོགས་པ་རེད། དེ་མང་པོ་ཅིག་གི་ཐབས་ལམ་གི་ཐོག་ནས་ཕྱག་ལས་གནང་ཡོང་དུས་ག་ལ་ད་དེ་ལ་ཡ་གང་ལྟར་ཁོ་ཚོས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ནི་ཚན་རིག་པ་དེ་ཚོ་མང་པོ་ཅིག་ཡང་མི་རིགས་དང་རྒྱལ་ཁབ་ཀྱི་ཞེན་ཁོག་ཞེ་དྲག་རང་བྱེད་མཁན་ཅིག་མ་རེད། ཁོ་ཚན་རིག་པ་མང་པོ་ཅིག་སོ་སོ་སོ་གི་ཅིག་ཤེས་བྱའི་སྡེ་ཚན་དང་དེ་འདྲའི་གི་ཐོག་དེ་ཡིན་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་གནང་པ་དང་སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཡོད་པ་དེ་ཁོ་ཚོ་ཞེ་དྲག་གི་བརྩི་མཐོང་ཆེན་པོ་བྱེད་ཀྱི་ཡོད་རེད། ད་དེ་ ཕྱི་ཟླ་7་པའི་ཚེས་28་ཉིན་ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་བསྟི་གནས་ཁང་གིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་ནང་། འཛམ་གླིང་གོ་ལ་འདིའི་མ་འོངས་མདུན་ལམ་ཡག་པོ་བསྐྲུན་ཆེད་འཛམ་གླིང་ཡོངས་ཀྱི་ཚན་རིག་པ་མཉམ་འདུས་དགོས་རྒྱུ་གལ་ཆེ་ཡིན་ཞིང་། ང་ཚོ་དང་རྒྱ་ནག་གི་ཚན་རིག་པ་མང་པོ་ཡུན་རིང་ནས་འབྲེལ་བ་ཡོད་ཅིང་། ཕན་ནུས་ལྡན་པའི་གྲོས་བསྡུར་མང་པོ་བྱས་ཡོད་པ་ཡིན་ན་ཡང་། གོང་ཞུས་རྒྱ་ནག་གཞུང་གིས་མཉམ་འདུས་ཀྱི་ཚན་རིག་པའི་ཚོགས་འདུར་འགོག་རྐྱེན་བཟོ་བ་ནི་བློ་ཕམ་བྱེད་གཞི་ཡི་གནད་དོན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་འདི་ལྟར་མུ་མཐུད་འགོག་རྐྱེན་བཟོས་པ་ཡིན་ན། རྒྱ་ནག་ནང་དུ་འཚོགས་རྒྱུའི་རྒྱ་ནག་གཞུང་གི་སྔོན་འགྲོའི་གཏང་རྒྱུའི་ལས་རིམ་ཁག་ལ་ཡང་ང་ཚོས་མཉམ་ཞུགས་བྱེད་རྒྱུར་གནོད་སྐྱོན་ཡོང་གི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། འཛམ་གླིང་ནང་ཚན་རིག་པ་གྲགས་ཅན་མང་དག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཚན་རིག་པ་གྲགས་ཅན་ཞིག་ཏུ་ངོས་འཛིན་ཞུ་གི་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཞི་རྩར་བཟུང་སྟེ། མི་རྣམས་ཀྱི་ལྷན་སྐྱེས་ཀྱི་ཡོན་ཏན་བྱམས་པ་དང་སྙིང་རྗེ་ཡི་བསམ་བློ་འཕེལ་རྒྱས་གཏོང་དགོས་པ་དང་། གཏོང་ཐུབ་པ་ཡིན་པའི་དགོངས་པ་ཁག་ལ་རིན་ཐང་བརྩི་བཀུར་ཆེན་པོ་ཞུ་གི་ཡོད་པ་མ་ཟད། ལྷག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚན་རིག་གི་འགྲོ་ལུགས་སམ། རྒྱུ་མཚན་དང་དཔྱད་པའི་ལམ་ནས། ཆགས་སྡང་ཉོན་མོངས་པའི་བློ་དོར་མེད་པ་གསལ་པོ་བཟོ་ཐུབ་ངེས་ཡིན་པ་དང་། གཞན་ཕན་སྙིང་རྗེ་ལ་སོགས་པ་བཟང་པོའི་བློ་དེ་དག་སྦྱོང་བརྡར་གྱི་ལམ་ནས་གསོ་སྐྱོང་དང་འཕེལ་རྒྱས་གཏོང་ཐུབ་རྒྱུ་ཡིན་པའི་ལམ་སྟོན་བཀའ་སློབ་ཁག་གཞི་ལ་བཞག་སྟེ། དེང་སྐབས་འཛམ་གླིང་གི་ཡུལ་གྲུ་འདྲ་མིན་གྱི་མཐོ་རིམ་སློབ་གྲྭ་ཁག་གི་ནང་སྒོམ་སྒྲུབ་ཉམས་ལེན་ཐོག་ཚད་ལྡན་ཞིབ་འཇུག་ཁང་ལོགས་སུ་ཡོད་པ་ཡང་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཡོངས་ཚན་རིག་སྡེ་ཚན་གྱི་གཙོ་འཛིན་མར་སི་ཡ་མེག་ནེཊ་ལགས་དང་པོ་ཚ་ཌེམ་གོ་ལའི་གནམ་གཤིས་འགྱུར་ལྡོག་གི་ཕན་ནུས་ཉམས་ཞིབ་བསྟི་གནས་ཁང་གི་ངེས་སྟོན་པ་ཇོ་ཧན་རོག་སི་ཊོམ་ལགས་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་4་པའི་ཚེས་27་ཉིན་མོ་སྟེ། ནོ་བེལ་གཟེངས་རྟགས་བཞེས་མཁན་གྱི་ཚོགས་ཆེན་ཉིན་གསུམ་པའི་ཐོག་ལ་བཅར་འདྲི་ཞུས་ཡོད་ཅིང་། ནོ་བེལ་གཟེངས་རྟགས་བཞེས་མཁན་རྣམ་པའི་མཉམ་འདུས་ཀྱི་སྐྱོན་བརྗོད་གནང་བའི་གསལ་བསྒྲགས་ནང་ལ། ཚོགས་འདུའི་བརྒྱུད་རིམ་ཁྲོད་ཕྱི་ཟླ་4་པའི་ཚེས་26་ཉིན་བརྙན་འཕྲིན་བརྒྱུད་ནས་ལས་རིམ་ཞིག་འཚོགས་པའི་སྐབས་དྲ་ཐོག་གི་བརྙན་འཕྲིན་ལས་རིམ་ལ་བར་ཆད་བཟོས་ཡོད་པ་དང་། ཕྱི་ཟླ་4་པའི་ཚེས་27་ཉིན་གྱི་ཚོགས་འདུའི་གླེང་སྟེགས་དྲ་རྒྱའི་ཐོག་འཚོགས་པའི་སྐབས་ལས་རིམ་ཡོངས་སུ་དྲ་ཐོག་ནས་འཚོགས་མི་ཐུབ་པའི་བར་ཆད་བཟོས་པ་སོགས་གནས་ཚུལ་བྱུང་ཡོད་པ་གསལ་སྟོན་བྱས་འདུག། ཉིན་མོ་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བགྲོ་གླེང་གི་ཚོགས་འདུ། We Are the World ཞེས་པ་འདི་དྲ་ཐོག་ནས་འཚོགས་པའི་དུས་སྐབས་དེ་འཁེལ་ཡོད་པ་རེད། Scientists also should pay more attention about our, I usually call inner science. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆ་ཚན་རིག་པ་ཚོས་ནང་སེམས་ཀྱི་ཤེས་ཡོན་ནམ་མཚན་ཉིད་རིག་པར་དོ་སྣང་བྱེད་པའི་དུས་ཤིག་ཤར་ཡོད་ཅིང་། དེ་ཡང་ང་ཚོའི་མི་ཡི་བསམ་བློ་དང་སེམས་མྱོང་གི་ཐད་ལ་དོ་སྣང་བྱེད་དགོས་ཤིང་། ཀླད་རྩ་དང་སེམས་མྱོང་དབར་ལ་འབྲེལ་བ་ཇི་ཙམ་ཡོད་མེད་སོགས་ལ་བརྟག་ཞིབ་བྱེད་དགོས་པ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། གཞིས་ཡུལ་མི་འདྲ་བའི་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མཁན་རྣམ་པའི་ཡོངས་ཁྱབ་གསལ་བསྒྲགས་གནང་བའི་ནང་། རྒྱ་ནག་གཞུང་གིས་ནོ་བེལ་གཟེངས་རྟགས་བཞེས་མཁན་གཉིས་ལ་འགོག་ཐབས་བྱས་ཏེ། ཚན་རིག་སྤྱི་ཚོགས་ཀྱི་གལ་ཆེའི་ལས་རིམ་ལ་འགོག་རྐྱེན་བཟོ་ཐབས་དང་བརྙས་བཅོས་བཤད་པ་འདིར་ང་ཚོས་ངོ་རྒོལ་ཡོད་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་ལ་ངོ་རྒོལ་ཡོངས་ཁྱབ་ཡི་གེ་དེར་རྒྱབ་སྐྱོར་མཚན་རྟགས་བསྐྱོན་མཁན་གྱི་ཁོངས་སུ། ནོ་བེལ་བྱ་དགའ་བཞེས་མཁན་གཞིས་ཡུལ་མི་འདྲ་བའི་ཐོག་ནས་ཚན་རིག་པ་བཅུ་ཕྲག་མང་པོ་ཡོད་པ་དང་། དེ་བཞིན་འཛམ་གླིང་ནང་གྲགས་ཆེ་བའི་དཔལ་འབྱོར་རིག་པ་བ་ཇོ་སེབ་སི་ཊིག་ལིས། རིག་གནས་ཐོག་གཟེངས་རྟགས་བཞེས་མཁན་ཇེ་ཨེམ་ཀོ་ཙི། དེ་བཞིན་ཝོ་ལི་སོ་ཡིན་ཀི་སོགས་ཡོད་པ་རེད། ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་ལྟེ་གནས་ཀྱིས་སྤེལ་བའི་གསལ་བསྒྲགས་དེའི་ནང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ ཕྱི་ཟླ་4པའི་ཚེས་26ནས་28བར་འཚོགས་པའི་ནོ་བེལ་གཟེངས་རྟགས་བཞེས་པ་པོའི་ཆེས་མཐོའི་ལྷན་ཚོགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་གྱི་རྫས་སྦྱོར་ཚན་རིག་པ་གྲགས་ཅན་ལི་ཡོན་ཚེ་རྣམ་གཉིས་བཀའ་མོལ་གནང་མཁན་གྱི་ཁོངས་ནས་ཕྱིར་འཐེན་བྱ་དགོས་པ་བརྗོད་ཡོད་ཀྱང་། ཨ་རིའི་རྒྱལ་ཡོངས་ཚན་རིག་ལྟེ་གནས་ཁང་གིས་དེར་ངོས་ལེན་གནང་མེད་པ་བཀོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གནམ་གཤིས་འགྱུར་ལྡོག་དང་དེང་དུས་ཚན་རིག་པ་ཚོས་ནང་སེམས་ཀྱི་གནས་ལུགས་ཐོག་དོ་སྣང་དང་ཞིབ་འཇུག་བྱེད་ཕྱོགས་སོགས་དང་འབྲེལ་བའི་ཐད་བཅར་འདྲི་ཞུས་པའི་དམིགས་བསལ་ལས་རིམ་ཞིག་ཀྱང་ཆེས་མཐོའི་ལྷན་ཚོགས་དེའི་ཐོག་རྒྱང་སྲིང་ཞུས་ཡོད་པ་རེད། རྒྱ་ནག་གཞུང་གི་ནོ་བེལ་ཐེབས་རྩ་དང་རྒྱ་ནག་མཉམ་འབྲེལ་གྱི་ཐོག་ནས་ཚོགས་འདུ་གོ་སྒྲིག་གནང་མཁན་ཨ་རིའི་རྒྱལ་ཡོངས་ཚན་རིག་པའི་ཤེས་ཡོན་བསྟི་གནས་ཀྱི་མཐོ་གྲས་མི་སྣ་ཞིག་ལ། ཕྱི་ཟླ་3པ་དང་ཕྱི་ཟླ་4པའི་ནང་ཁ་པར་ཐེངས་འགའ་ཤས་འབྱོར་བ་དང་། ཚོགས་འདུ་མ་འཚོགས་པའི་ཉིན་གཅིག་གི་གོང་ལ་གློག་འཕྲིན་ཡི་གེ་ཡང་འབྱོར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་གྱི་ཚན་རིག་པ་རྣམ་གཉིས་བཀའ་མོལ་གནང་མཁན་གྱི་གྲས་ནས་ཕྱིར་འཐེན་གནང་དགོས་པའི་དགོས་འདུན་དེ་བསྐྱར་ཟློས་བྱས་ཡོད་རེད་ཅེས་ལྟེ་གནས་ཁང་གི་མགྲིན་ཚབ་པས་བརྗོད་འདུག། ཨ་རིའི་རན་ཀོར་པོ་རེ་ཤན་ཁེ་མེད་ཉམས་ཞིབ་ཁང་གི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་འབུམ་རམས་པ་སྐོཊ་ཧེ་རལ་ལགས་ཀྱིས་རྒྱ་ནག་གི་བྱ་སྤྱོད་འདི་རིགས་ལ་ཐུན་མོང་གི་རྣམ་པའི་ཐོག་ནས་ངོ་རྒོལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། Countries that uphold the liberal international order, those being གུ་ཡངས་རང་བཞིན་གྱི་རྒྱལ་སྤྱིའི་གོ་རིམ་འཛིན་མཁན་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས། ཨེ་ཤེ་ཡའི་ནང་གི་ལྟ་བ་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁག་གིས་འདི་འདྲའི་ཐེ་གཏོགས་ཀྱི་བྱ་སྤྱོད་ལ་གདོང་ལེན་དང་སྐྱོན་བརྗོད་བྱེད་དགོས་ཤིང་། ལྷན་ཚོགས་འདི་ལྟ་བུ་ནི་རྒྱལ་སྤྱིའི་ངོས་ནས་འཛམ་གླིང་ནང་ཞི་བདེའི་ལྟ་བ་སྤེལ་བའི་ཐབས་ལམ་རྣལ་མ་ཞིག་ཡིན་པས། འདི་འདྲའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐེ་ཝན་ཚན་རིག་པ་ཚོས་ཕན་ནུས་བསྐྲུན་པའི་དགོངས་གཞི་ལ། དེ་འདྲའི་དངངས་འཚབ་ཆེན་པོའི་ཐོག་ནས་འགོག་རྐྱེན་བཟོ་དགོས་དོན་ཡོད་མ་རེད་ཅེས་གསུང་གི་འདུག། གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།